རྣམ་རྒྱལ། རྣམ་རྒྱལ། ཊི་ཝི་ལྟ་མ་བསྡད་དེ་གོས་ཐུང་འདི་སྤྲད་འདུག་ཁོང་། དཀའ་ལས་དེ་ཡིན་མིན་ཅི་བྱེད་རུང་། ད་གོས་ཐུང་འདི་གོན་རེད། དང་པོ་གོན་ད་ཁ་སང་མ་འདི་ད་ཁ་སང་མ་ནི་ལ་ཡི་དོ། ང་ཨེམ་ཡིན་ན་ཇི་ཡིན་ལ་ད་ཨེམ་ཚ་དོ། ད་ཨེམ་སའིཛ་ག་ལེ་དོ། ཨེལ། ད་འདི་ག་ཕ་གི་འདི་ལྗང་གུ་འདི་གོན་པ། ཨེལ་འདི་རྗེས་ལ་ག་ལེ་ཨེག་སེལ་བསྒྱུར་ཡོང་རོགས་ཆོག་རྒྱལ་མ་འོ་མ་ལ་ད་སྐྱེས་པ་ནའི་དུ་འདི་མ་ར། སྐྱེས་པ་ནའི་ལས་ཀ་སུས་བྱེད་ལ་སྐྱོད་ཀྱི་འདུག་ཡ་ཡ་ཅི་ར་ནང་གཙང་མ་བཟོ་མ་རེད། ནང་གཙང་མ་བཟོ་ཡ་གལ་ཆེན་པོ་མ་རེད། ཁང་པ་གཏོར་ཚུགས་མིན་འདུག་ཡ། ཁང་པ་གཏོར་མེད། ད་ཁང་པ་གོས་ཐུང་མང་ང་ཅིག་འཐེན་སོང་། ཇི་ལ་ཡང་མ་རེད་ད་འཐེན་འདུག་ད། ད་འདིའི་གཞུང་ས་མ་རེད། ཡ་ཡ་ད་རིགས་སང་ཀེ་མ་ད་ཅུ་འགྲོ་ཡིན་པ། ཡ་གོས་ཐུང་བ་ནི་འདི་ཆ་ཤ། ཡ། ད་ཨོང་སུ་གོང་གོ་ར་ནི། ཨོང་སུ་བ་སྟོན། सरदार अकाल सिंह ब्रार, ये नाम हमेशा इज्जत से लिया जाना चाहिए। ཡིན་གཅིག་མིན་གཅིག་བཏང་འོ་རོ་ཧོ། འདི་སུས་ཞུས་སོང་ལྟ་ཡ་ར་མ་སོང་ཡོད། མགོ་བཏང་ནི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་རྒྱལ་ང་གཉིས་ད་ངེད་ཀྱི་སྤུན་ཀྱག་ནང་ལ་ད་ངའི་ཨ་ཁུ་ཆོ་ནི་ངའི་ཨ་པ་ལགས་ཆོ་ནི་ལ་འོ་ར། ཨ་ནི་སྤུན་ཀྱག་གཅིག་མ་ཞིག་མེད་རེད། ཨ་མ་ཆོ་ནི་གཅིག་ཡོད་རེད། ཨ་ཕ་ཆོ་ནི་ད་དེ་ཁ་ལག་ཟ་སྐད་བཏང་ཟེར། ཨ་ནི་མ་འགྲོ་ངེད་ལ་ང་གཉིས་ད་དེ་ཀ་ཕུལ་གཅིག་ལས་འབའ་འོ་མ་ཉོ། ད་ང་ཁབ་ཏུ་འགྲོ་དེ་ན་ཨོས་ཏུ་ར་ཡ། ཁབ་ཏུ་མ་གུ་གུ་བྱེད་ཡ་ད་སྐྱེ་འཚར་ཡ་ཛ་ཡ་འགྲོ་དང་དུག་ལོག་གོན་ཡ་ད་ཁག་བྲལ་དུ་ད། སྐྱེས་པ་སྐྱེས་ཚིག་ལོར་ལའོ་ར་འོ་དེ་འགྲོ་རེད་ཤི་ད། རྣམ་རྒྱལ། དེར་རྣམ་རྒྱལ་མང་ཤོས་མྱངས་རེད། ང་མཉམ་དུ་མང་ཤོས་རྣམ་རྒྱལ་མྱངས། ག་འདྲ་བྱུང་སོང་དེ་རིང་གི་ཨེགས་པི་རི་ཡན་སི་དེ་ངའི་མཉམ་དུ། ད་ཁ་སང་ཡོད་མོ་ར་མོ་ནང་བསྡད་རོ། གྲང་ལོ་རོ་གཙང་མོ་རོ་བཟོ་ཁ་བྱེད་རོ། ད་འདི་ག་ནི་སྐྱེས་པ་ཆུ་ཡིན་ས་ར་ད་དྲོ་ཡ་མི་འདུག་གོས་ཐུང་གོན་ཡ་དང་རྐང་སུ་གོན་ཡ་དེ་མི་འདུག་གོང་གོ་སོང་མི་འདུག་དེ། གུ་གུ་བྱེད་ཐུབ་མི་འདུག་དགོང་དག་ཉལ་དུས་ད་ག་འདྲ་མྱང་གི་དང་རྣམ་རྒྱལ། དགོང་དག་ཉལ་དུས་ད་ཨ་རུ་ཨ་རུ་རེད། ཨ་འདི་འདྲ་ཡང་། ཁོ་གཅིག་མར་ཁ་ཡ་ཤར་གཅིག་ང་ཁོ་ཡར་ཤར་ཡིན། ག་ཅི་ང་ཡི་འདྲི་ཁྲི་ཁྲི་ཉལ་འོ་དོ། སྐྱོ་སྐྱོ་ན་ན་ཉལ་ན་ད་ར་ལང་གོར་ཐུང་ཅི་ཇུ་ཅི་དུ་ལ་པ། ཨ་ལེ། ད་ང་ཚོ་དེ་ཀ་ཕུལ་གཅིག་ལེན་འོ་མ་ཉོ་བ་ལེན་པ་ཨ་ནི་འོ་མ་ཁྱེར་འགྲོ་ར། ཡ་ཡ་ནི་ཨེ་འདྲི་ཆེན་པོ་ཅི་དུ། དེ་རྣམ་རྒྱལ་དེ། ཡ་རི་ཀུ་ལི་རོ་དུ་ད། འོ་མ། འོ་མ་ཉོས་ད་སྒོ་ང་ཉོས་ད་འགྲོ་གི་ཡོད། ཁོ་ར་ཁྱེར་རེ་ཤ་ག་ཅིག་ང་ནི་ཁྱེར་མི་འདུག་ར། ཨ་ཡོ། བི་ཧ་རི་ཀུ་ལི་རུ་འདུག་གོ། བི་ཧ་རི་ཀུ་ལི་རུ་འདུག་གོ། ཨ་མ་ངའི་གདོང་པ་ཡི་བོད་ཤ་རྣམ་རྒྱལ། རྣམ་རྒྱལ་ད་ད། ང་རྫས་རུ་འགྲོ་མིན། ཡོད་རྫས་འགྲོ་འདུག་རྫས་ད་འགྲོ་ཤེས་ར་ཡིན་ནའི་རེད། ཨེམ་འདི་ཨེལ་ཆ་ཤེས་ར་ད་ཨེལ་ཨེག་སེལ་ཆ་འདུག་ད། ཨེམ་འདི་ཨེལ་ནི། དེ་རིང་ཧ་གོ་ཤི་གོ་དུང་སྐྱོད་ར་དེ་རིང་ཐེངས་མ་དང་པོ་ཤི་ནི་ཧ་གོ་ཤི། ད་ཌ་བལ་ཨེག་སེལ་ཆ་འགྲོ་འདུག་སུ་གུ། ད་ང་སྐམ་པོ་ཆགས་འདུག་ལ་ས་ཁ་ལག་ཉུང་ཉུང་བླུགས་ཤིག་ང་ལ། མོ་ད་རྒྱགས་པ་ཡོད་ར་ཁ་ལག་སྟོབས་ན་དེ་བླུགས་ཤིག་དེ། རྣམ་རྒྱལ་དེ། ཨན་ཌ་དུ་ལེ་ཨན་ཌ་ཀ་རི། རྣམ་རྒྱལ་ཤ་མེད་ར་ར་ཇ་མ་དཱལ་ཨན་ཌ་ཀ་རི། ང་ལ་དེ་ཆ་ཤ། ད་ཟེར་ད། མཉམ་དུ་གར་དེ་ཤི་ད་ད། ཡུ་ཊུབ་ལྟ་དེ་ཤེས་བིག་ཕེན་རེ་ཤི་གེ་མོ་ནའང་མོ། ཚོང་ཁང་ཚང་མ་ད་ལྟ་རེལ་པ་ཊ་རི་གལ་བཙུགས་ཤག་ཨོ་ཚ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 ོ། རེལ་ལིག་མི་གི་ར། མ་ད་རག་ད་འདྲ་མ་འདྲ་ནི་ལེ་གོ་ར། ག་འདྲ་ཡིན་ན་རེལ་ལེ་དུ་བྲོས་འགྲོ་གི་ཡོད་གི་ར། ཡིན་གི་མ་རེད་ཡིན་གི་མ་རེད། ཡོད་མ་རེད་ཊེན་ཡོད་མ་འཕྲོ་བརླག་ཆགས་ཀྱི་ཡོད་འདུག་ཨོ་དེ། ཨ་ཚོ་ཞེ་ན་ཚར་དེ་དགུ་ཆ་དང་འདུག Oh my god. ཨ་ལེ་སིལ་ཀི། ད་ཁ་ལག་ཞིམ་པོ་འདི་ཟ། ད་ཕྱི་ལོགས་འཆམ་འཆམ་འགྲོ་ཡིན། ད་རྣམ་རྒྱལ། ད་བསྟན་སྒྲོལ་མ། ཨ་ནི་ཚང་ཆུང་ཆུང་། ང་རང་ཚོ་ཤི། ཞེ་དྲག་སྟོན་ཡོད་མ་རེད་ཧ་གོ་བི་ཌིའོ་ནང་ཛུམ་མ་རེད་ཁོང་ཚོ་ལེ་ལོ། ཚང་ཆུང་ཆུང་ད་ཅི་ཅི་ཅི་མཐོང་དང་འོང་དེ། རྣམ་རྒྱལ་དེ་ཡོང་ད་ང་ཚོ་ཚང་མ་འགྲོ་དེ་ཡོད། ད་དེ་སླེབས་སོ། ད་དེ་འཆམ་སར་སླེབས་ས། རེད། ཁོ་རང་ཚོ་འགྲོ་དེ་ཤི་སྟེ། སོ་ཤལ་མི་ཌི་ཡ་ནང་མ་འགྲོ་ངེས་པ་ཏི་རེད་ལེན་ཆེ། མག་པ་མཉམ་འགྲོ་འདུག་ཁོ་རང་གཉིས། ཇི་ཅ་ས་ལི་འགྲོ་འདུག་ལེན་ཆེ། དེ་ད་ཚོང་ཁང་རྫིག་པོ་རྫིག་པོ་འདུག་ད། རྫིག་པོ་རྫིག་པོ་ལན་འདྲ་སྤོར་འདུག་སྐད་འབོད་འབུད་འདུག་ད་འགྲོ་ཡ་ཡིན། Let's go. One, two, three. ཡ་ང་ཡ་རྗེ་བཙུན་མ་བེས་ཏི། ཁྱོད་ཇི་ལྟར་ག་རེ་མགོ་ལེགས་འགྲོ་རྣམ་རྒྱལ། ཁོ་ད་རེད་ང་ཨེ་ད། མ་རེད་གོན་སྟངས་དེ་འདྲ་འགྲོ་རྣམ་རྒྱལ། ཨ་མ། ལེ་སུ་བྷ་ཤ་ཅན་དྲ་བོ་སི་འགྲོ་འདུག་ཁྱོད་ད། ད་འགྲིགས། ང་ད་སུ་བྷ་ཤ་ཅན་དྲ་བོ་སི་འགྲོ་མི་འདུག་ད་འགྲིགས་སོ་ཤེ། ཁྱོད་འགྲོ་འདུག་ཁྱེད་རྣམ་རྒྱལ་གོན་ར་ལིམ་བུ་པེ་འདུག་ཁྱེད་པར་ཅིག་རྒྱག་ད་འགྲིགས་མོ་འདུག་བྷ་རའུ་ནི་རྫིག་པོ་འདུག་ཡ། ད་ང་རང་གཉིས་ནང་ལ་རང་ཅག་ལོག་འགྲོ་གི་ཡོད། ཨོ་སྟེ་ཡིན་པ། ད་དེ་རིང་། ཆུ་ཚོད་ག་ཚོད་ཞིག་ད་ལྟ་9་དང་སྐར་མ། 9་དང་ཕྱེད་ཀ་ཆུ་ཟིན་འགྲོ་ཚོད་འདུག་ 9་དང་ཕྱེད་ཀ་ཟིན་ཚར་ཟེར་ར། 9་དང་སྐར་མ་50་ལ་བྷས་འདུག་ར། ཨ་ནི་བྷས་དེ་ཤོར་སོང་། So much better གོམ་པ་རྒྱག་ན་དགའ་གི་ར། ང་རང་གཉིས་ཤོར་སོང་ལ་དེ་ཤ་9་དང་ཕྱེད་ཀ་དེ་ཤོར་ཟེར་ར། ཨ་ནི། 50་ལ་འདུག་སྐར་མ་20་ཆོ་མེད་གི་9་དེ་འོ་ད་9་དེ་ལ་ད། ང་གཉིས་གོམ་པ་རྒྱག་ན་དགའ་གི་རེད་ལན་པ། གོམ་པ་རྒྱག་དེ་ཡོད། ད་དེ་ནས་སི་ཊེ་ཤན་འགྲམ་ལ་ཡོད་རེད། ད་ཁྱམས་ས་དཔེ་ཡག་པོ་འདུག་ཨ་རྣམ་རྒྱལ། ཅ་ལག་ཉོ་ས་དེ་ཚོ་ཡག་པོ་འདུག་ཚོང་ཁང་། གཡས་གཡོན་ཚང་མ་ཚོང་ཁང་ལས་སླ་པོ་འདུག་བས། ག་རེ་འདི་ས་ཆ་དེ་མིང་ག་རེ། མོན་ཏི་ནི་བུ་ཤོང་། མོན་ཏི་ནི་བུ་ཤོང་། བོད་པ་མང་པོ་རེད་ས་དེ་ལ། བོད་མང་པོ་ཡོད་ས་རེད། But ཨ་ནི་དེ་རིང་ཡག་པོ་ཅིག་ག་རེ་བྱུང་སོང་ལབ་ན། ང་ངའི་ལ་ས་ང་སྐེ་ཚིགས་ལོ་ས་སྐེད་པ་གི་ཚིགས་རོ་ཅིག་ད་རྩ་རོ་ཅིག་ཕྱིན་ཟིག་རྩ་ཆུ་རེད་ལབ་ཀྱི་ཡོད། འོ་དེ་གི་ར། དྲན་མི་གི་འགྲོ་ཁག་པོ་དཔེ་ད་ང་ག་འདྲ་མགྱོགས་པོ་འགྲོ་གི་ད། ང་ད་ཅི་ཌི་ཀེ་ལོན་ལ་འགྲོ་ཡིན་ར། རྣམ་རྒྱལ་ང་ཚོ་ཨེ་འདྲ་འཁྱམས་དེ་ར། མ་སཱཇ་བཏང་ཡ་ཅིག་འདུག་དོ་རྣམ་རྒྱལ། མེ་མདའ་འགྲོ་ཅིག་འདུག་ར། ཕ་གི་བཞག་བཞག་འདུག་སྒོར་མོ་79་རེད་ཤག་ར། ད་སྒོར་མོ་80་འགྲོ་ཅིག་རེད་ཤག་ངས་ད་ག་སེ་བཏང་ཡིན་པ་རྣམ་རྒྱལ་དེ་ཅིག་ཞུས་ད་ལ་ཡིན་འདུག་རྒྱབ་ལ། ངས་ཨོ་ས་ཤུགས་ཆེ་འབྲིང་ང་ཆུང་ཨེ་འདྲ་ཏིག་ཏིག་ཏིག་ལ་ཡོད་འདུག་ར། ཨེ་འདྲ་བཙུགས་ར་མེ་མདའ་འགྲོ། ཚུགས། ཡ་སྐར་མ་5་རེ་10་རེ་ཅིག་ཚུགས་ཡིན་ར། འགྲོ་འགྲོ་པོ་འདུག་ར། ཡ་རྐང་ངོ་གཟུགས་པོ་ར་བརླག་ཚར་ཤག་ཡ་བེད་ཀོ་ར་ད་ཉོ་ཡ་ཕྱིན་པ་ཡ། བསམ་བློ་ཡག་པོ་བཏང་ད་ད་ན་གོ་རེ་ཉོ་གི་ར། རྣམ་རྒྱལ་གྱི་ལ་ད་ཉོས་ན་ད་འགྲིག་གོ་ར་ངས་ཉོས་བཞག་གོ་ག་མེད་རེད་ལ་ཟེར་ར། སྐྱག་ལང་ཤུགས་རེད་ས་དེ། ད་དེ་བི་ངོ་ནས་རེད་ཆོས་མེད་ཀྱི་སྒོར་མོ་80་ཅིག་བཏང་ནི་ར། ཡ་གཡུག་བཞག་ཡིན། ཨ་འདི་ཅི་ནི་ཡར་འགྲོ་ཡིན་པ་དྲག་ཚ་ཤག་དེ་རིང་ད་ལྟ་ཏིས་འགྲོ་ཡ་ད་འགྲོ་ཐུབ་ཀྱི་འདུག་ར། ད་ཅི་ད་འགྲོ་མི་ཐུབ་ཀྱི་མེད་ར་རྣམ་རྒྱལ། འགྲོ་དུས་གོམ་པ་ག་ལེ་ག་ལེ་རྒྱག་ཡ་རེད། ད་ཏིས་རྐང་པ་ཏིས་མགྱོགས་པོ་རེད་བ་ཏི་སྐས་འཛེག་ཡར་འཛེག་དུས་དང་ཡང་མར་བབས་དུས་མར་བསྡད་དུས་ཡང་ཏིས་གཟུགས་འདི་རང་འཇགས་རེད་ཤག་ད་སྤུན་ཀྱག་བུ་མོ་ནང་ལ་བསྡད་འགྲོ་ར། མར་བསྡད་དུས་ཡང་གཟུགས་འདི་རང་འཇགས་རེད་འདུག་རྣམ་རྒྱལ། གཞན་པ་ཨོ་ཁེ་རེད་ཤག་འགྲོ་དུས་ཨོ་ཁེ་རེད་ཤག་ད། གཟུགས་འདི་མི་འདུག་ཞེ་ན་ཙར་དེ་ཡག་པོ་འདུག་འདུག་གི། དིང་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 གཅིག་ཞུ་ཟེར་ར། གཟུགས་པོ་ར་ཁྲ་ཁྲ་པ་ཁྲ་བཏང་ཞིག་ཁོ་གཟུགས་པོ་ལ་འོ་ག་ཟེར་ཨོ་པ་རེ་ཤན་ཨོ་པ་རེ་ཤན་ག་རེ། ཝའི་བྷི་རེ་ཤན། ཨོ་པ་རེ་ཤན་ལ་ནི་ག་རེ་འོ་འདི་བཏང་གི་ཟེར་ར། ཡ་ཡ་ནི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་དགོང་དག་ཨ་ནི་དེ། ངེད་ཀྱིས་ད་སྙིང་རྗེ་ཡུ་ཊུབ་དཔེ་ཡག་པོ་ལྟ་གི་ཡོད་ལ་ཟེར་ར། ང་གཅིག་པོ་མ་རེད། རྣམ་རྒྱལ་ག་ཅིག་བི་ལོག་ལྟ་གི་ཡོད་ལ་ཟེར་ར། ཨ་ནི་སྙིང་རྗེ་ཨ་ནི་ལགས་སོ་ཐུགས་རྗེ་གནང་། ཨ་ནི་མཉམ་དུ་པར་རྒྱག་ཡིན་ལ་ཟེར། ད་ང་ཚང་མ་རེ་རེ་རྣམ་རྒྱལ་ཁྱོད་པར་ཆ་ཅན་ཡ་ཡ་ཐུགས་རྗེ་གནང་། ཡ་ཡ། པར་རྒྱག་ཡིན་ལ་ཟེར། སེལ་ཕི་མཉམ་དུ་རྒྱག་འོ། ཝའོ་སེལ་ཕི་རྒྱག་ས་ཁོ་པོ། རྒྱག་ཡིན་པས། ཁྱོད་རང་ཡིན་རྒྱག་ཡིན་པས། ཁོ་པོ་འདི་ཡག་པོ་འདུག་ད། འོ་ན་ཨའི་ཕོན་རེད། ཨའི་ཕོན་ག་རེ་15་པ་ལ་སི་དེ་རེད་དོ། གསར་པ་དེ་རེད་དོ། རྣམ་རྒྱལ་བཟོ་ལྟ་ཡིན་ན་ཆུ་བོར་ས་ཁ་དེ། ང་ལས། ད་འདི། བིག་ཕེན་རེད་ཤག་ཊེན་མ་ར་ནི་ཞུ་མྱངས་སུ་གོ་ག་ས་ནི་སྐོར་ར་རྒྱག་ད་དེ་ཐེབས་ཆག་ཅིག་སག་ཅི་པར་ཕེག་ཅར་ལས་ར། ཨ་འདི་ནི་དེ་ད་སྐར་མ་7་མཇལ་འདུག་ད་དེ་སྒུག་བསྡད་ཡོད།